འཛམ་བུ་གླིང་འདིའི་ཐོག་ལ་ཡ་ད་ཅིག་ནམ་རྒྱུན་ད་སེམས་ཅན་ག་ཚོད་ཅིག་ཤི་གི་བསད་ཀྱི་ཡོད་པ། ང་ཚོའི་ཁ་ཟས་ཀྱི་ཆེད་དུ་སེམས་ཅན་ག་ཚོད་ཅིག་བསད་ཀྱི་ཡོད་པ། སེམས་ཅན་དེ་ཚོ་བསད་པ་དང་ཡང་ན་སེམས་ཅན་དེ་ཚོ་གསོ་ཚགས་བྱས་པ་ལ་བརྟེན་ནས་ཨ་ནི་ཅིག་འཛམ་བུ་གླིང་ལ་ཡ་ཅིག་ཤུགས་རྐྱེན་ག་ཚོད་ཅིག་ཐེབས་ཀྱི་ཡོད་པ་དེའི་སྐོར་ངས་ཁྱེད་རང་ཚོ་ལ་ཡ་ངོ་སྤྲོད་རུ་མདོར་བསྡུས་རུ་ཞུ་བ་བསམ་དྲན་སོང་། གསན་གྱི་འདུག་ག་ཚང་མས་གསན་གྱི་འདུག་ག་འོ་ལ། ད་དེ་ལ་ཡ། དབྱིན་ཇི་གི་Oxford University། ཨོག་སི་ཕོར་གཙུག་ལག་སློབ་གཉེར་ཁང་གི་Our World in Data ཟེར་དེ་འདྲ་གི་ད་ག་རེ་ཞུ་དགོས་རེད། ཌེ་ཊ་ཟེར་བ་མ་རེད་པས། ད་ཌེ་ཊ་ཟེར་ན་ད་བསྡོམས་རྩིས་རེད། རྒྱབ་བཞག་པ་ཞིག་ཡོད་རེད། ད་དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། 1968ནས་བཟུང་སྟེ་2018བར་གྱི་ལོ་50འི་རིང་ལ་ཡ། འཛམ་གླིང་ཁྱོན་ཡོངས་ལ་ཡ་ཤ་གི་རིགས་ཐོན་སྐྱེད་བྱེད་ཡག་གི་གྲངས་ཀ་དེ་སྔོན་མ་ལས་ལྡབ་གསུམ་གྱིས་འཕར་ཡོད་རེད། ལྡབ་གསུམ་གྱིས་འཕར་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་2018ལོ་གི་ལོ་གཅིག་གི་ཤ་རིགས་ཐོན་སྐྱེད་བྱེད་ཡག་གི་ག་རེ་ཟེར་གྲངས་ཚད་རེད་པ་དེ་ག་རེ་ཟེར་ན། ཤ་རིགས་ཐོན་སྐྱེད་བྱེད་ཡག་གི་གྲངས་ཚད་རེད་པ་དེ། ཨ་ནི་ཊོན་ཟེར་གི་བ་ར། ཊོན་གཅིག་ལ་ཡ་ཀི་ལོ་1000རེད་པ། ཀི་ལོ་1000ལ་ཡ་ཊོན་གཅིག་རེད་པ། འོ་ད་དེ་འདྲ་གི་ཊོན་ཨ་ནི་ས་ཡ་340ཐམ་པ་བྱུང་ཡོད་རེད། ཊོན་ས་ཡ་340ཐམ་པ་བྱུང་ཡོད་རེད། དེའི་ནང་ལོགས་ལ་ག་རེ་ཚུད་ཡོད་རེད་ཟེར་ན། བྱ་དེ་ཨ་ནི་ཐེར་འབུམ་69། བྱ་དེ་ཐེར་འབུམ་69དེ་ལོ་གཅིག་གི་ནང་ལ་རེད་ད། ཕག་པ་ཐེར་འབུམ་གཅིག་དང་ཚེག་ལྔ། ད་ཐེར་འབུམ་ཟེར་ཡ་ག་རེ། ཐེར་འབུམ་གཅིག་ལ་དུང་ཕྱུར་10རེད་པ། འོ་ད་བྱས་ཙང་ཐེར་འབུམ་69། ཕག་པ་ཐེར་འབུམ་གཅིག་དང་ཚེག་ལྔ། ལུག་ས་ཡ་574། ར་ས་ཡ་479། གླང་གོག་ས་ཡ་302དེ་ནང་ཚུད་ཡོད། ད་དེ་ཚོ་ཚང་མ་བསྡོམས་པའི་གྲངས་ཀའམ་ཡང་ན་ཕྱོགས་གཅིག་ནས་བཤད་པ་ཡིན་ན། ཕྱོགས་གཞན་གཅིག་ནས་བཤད་པ་ཡིན་ན། 2018ལོ་གི་སྒོ་ཕྱུགས་གཅིག་པུ་བརྩིས་པ་ཡིན་ན། སྒོ་ཕྱུགས་གཅིག་པུ་བརྩིས། མཚོ་རྫས་མ་བརྩིས་པ་བྱས་ཅིག་སི་ཕུཌ་ཟེར་གི་འདུག་བ། དེ་མཚོ་རྫས་དེ་ཚོ་མ་བརྩིས་པ་བྱས་སྒོ་ཕྱུགས་གཅིག་པུ་བརྩིས་པ་ཡིན་ན། དུད་འགྲོ་བསད་པའི་གྲངས་ཀ་དེ་འཛམ་བུ་གླིང་གི་མི་ཡོངས་རྫོགས་ཀྱི་གྲངས་ཀ་ལས་ལྡབ་10གིས་མང་ང་ཡོད་རེད། འཛམ་བུ་གླིང་གི་མི་ཡོངས་རྫོགས་ཀྱི་གྲངས་ཀ་ལས་ལྡབ་10གིས་མང་ང་ཅིག་སེམས་ཅན་བསད་བཞག་རེད། ད་དུད་འགྲོ་བསད་བཞག་རེད། ད་དེའི་གྲངས་ཀ་དེ་ཡང་གྲངས་ཀ་དེ་རྒྱ་ཆེ་དྲགས་མང་དྲགས་དུས་ཙང་ང་ཚོ་མགོ་ཚོས་ཀྱི་མི་འདུག་བ། ད་དེ་ཉི་མ་གཅིག་ལ་ཕར་ག་རེ་ཞུ་རེད། ཉི་མ་གཅིག་གི་ནང་ལོགས་ག་ཚོད་བསད་ཡོད་མེད་གྲངས་ཀ་དེ་བརྩིས་པ་ཡིན་ན་ང་ཚོ་ཏོག་ཙམ་ཤེས་ཡ་ལས་སླ་ཡོད་པ་ཡིན་དུས་ཙང་། ད་ཉི་མ་གཅིག་གི་ནང་ལོགས་ལ་དུད་འགྲོ་ག་ཚོད་བསད་ཀྱི་འདུག་ང་ཚོ་ཅིག་བལྟས་པ་ཡིན་ན། ཉི་མ་གཅིག་གི་ནང་ལོགས་ལ་ཡང་འཛམ་གླིང་ཧྲིལ་པོ་ལ་ཡང་ཉུང་མཐའ་ལ་ཟེར་བ་དང་ཉུང་མཐའ་ལ་བྱ་དེ་ས་ཡ་190ཐམ་པ། བྱ་དེ་ས་ཡ་190ཐམ་པ། འོ་ད་བྱ་དེ་ས་ཡ་190ཐམ་པ་བསད་པ་རེད། ད་ག་ནང་བཞིན་གྱི་ཉི་མ་གཅིག་ལ་ཡང་ཉུང་མཐའ་ལ་ཕག་པ་ས་ཡ་4 དང་འབུམ་གཅིག་བསད་བཞག་པ་རེད། ཉི་མ་གཅིག་ལ་རེད་ད། ད་ག་ནང་བཞིན་ཉི་མ་གཅིག་ལ་ཡང་ལུག་ས་ཡ་1དང་འབུམ་གཅིག་དང་ཁྲི་ག་རེ་ཟ། ས་ཡ་1དང་འབུམ་ལྔ་དང་ཕལ་ཆེར་ཁྲི་བདུན་ཙམ་ཅིག་ད་དེ་འདྲ་ཅིག་བསད་ཀྱི་ཡོད་ས་རེད། ད་དེའི་ནང་ནས་ལུག་མང་ཆེ་ག་རེ་ཟེར་ན། ལུག་མང་ཆེ་དེ་ལོ་གཅིག་མ་གཏོགས་མ་སོན་པ། ང་ཚོ་དེ་ལ་ལ་ཀ་ཟེར་བ། ལོ་གཅིག་མ་གཏོགས་མ་སོན་པ་དེ་འདྲ་རྐྱང་རྐྱང་རེད། མང་ཆེ་དེ། ད་ཁ་ཤས་ནི་ཡང་ཟླ་བ་གཉིས་མ་གཏོགས་མ་སོན་པ་དེ་འདྲས་ཡོད་རེད། འོ་ད་དེ་འདྲས་ཀྱི་ལུག་མང་པོ་བསད་ཡོད་རེད། ད་ནང་བཞིན་ཉི་མ་གཅིག་ལ་ཡ་ཨ་ནི་ཅིག་ཉུང་མཐའ་ལ་ཡ་ད་འཛམ་གླིང་ཧྲིལ་པོ་ལ་ཡ་ག་རེ་ཟེར་དེ་ཡིན། ཨ་ནི་དེ་ར་ཡོད་རེད་པ། ར་ཕལ་ཆེར་ས་ཡ་གཅིག་དང་འབུམ་གསུམ་ཙམ་ཅིག་བསད་ཀྱི་ཡོད་ས་རེད། ད་དེའི་ནང་ནས་སྤྱིར་བཏང་གི་ར་དེ་ཚོ་མང་ཆེ་དེ་འོ་མ་བཞོ་ཡག་གི་དོན་དག་ལ་ཡང་གསོ་གི་ཡོད་ས་རེད་པ། ད་འོ་མ་བཞོ་ཡག་གི་དོན་དག་ལ་གསོ་གི་ཡོད་པ་ཡིན་དུས་གལ་སྲིད་ར་གཅིག་ལ་ཡང་ར་ཕོ་ཞིག་སྐྱེས་ཡོང་ན། ད་དེ་ར་ཕོ་ལ་འོ་མ་བཞོ་ཡག་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་སྐྱེས་མ་ཐག་ཏུ་ལམ་སང་བསད་བཞག་རེད། ད་ག་ནང་བཞིན་ཉི་མ་གཅིག་ལ་ཡང་འཛམ་གླིང་ཧྲིལ་པོ་ལ་ཡང་གླང་གོག་ས་ཡ་གཅིག་ཙམ་བསད་ཀྱི་ཡོད་རེད། གླང་གོག་ས་ཡ་གཅིག་ཙམ་བསད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལྟ་དེ་ཚོགས་པ་ཞིག་འདུག་ག་རེ་ཟ། Cowpea Rice ཟེར་ཡ་ཅིག་ཚོགས་པ་ཞིག་འདུག་ད་དེ་ཡག་པོ་ཞིག་ཀློག་ཡ་ཤེས་མི་འདུག་འོ་ད་དེ་ཚོགས་པ་དེ་གི་བསྡོམས་རྩིས་བྱས་པ་དང་བྱས་པ་ཡིན་ན། ཉི་མ་རེ་རེ་གི་ང་རང་ཚོ་ཉི་མ་རེ་རེ་གི་ཆུ་ཚོད་རེ་རེའི་ནང་ལོགས་ལ་ཡང་དུད་འགྲོ་ས་ཡ་6་རེ། ཨ་ནི་ང་རང་ཚོ་ཁ་ལག་ཟ་ཡ་ཆེད་དུ་མི་གི་ཁ་ལག་ཟ་ཡ་ཆེད་དུ་ཆུ་ཚོད་རེ་རེའི་ནང་ལོགས་ལ་ཡང་དུད་འགྲོ་ས་ཡ་6་རེ་བསད་བཞག་ཡོད་རེད། ཨ་ད་དེ་ཞེད་སྣང་ཚ་པོ་ཞིག་རེད་འདུག་གྲངས་ཀ་ཁོ་རང་རྒྱག་ལ་དཀའ་ལས་ར་ཞིག་འདུག་སྟེ། ད་དེ་སྒོ་ཕྱུགས་སེམས་ཅན་གྱི་གྲངས་ཀ་རེད་ད། ད་ཉ་དང་སི་ཕུཌ་ཟེར་མ་རེད་པས། མཚོ་རྫས་ཀྱི་གྲངས་ཀ་དེ་ད་དེ་ནང་བརྩིས་ཡོད། ད་ག་རེ་རེད་ཟེར་ན་ཉ་དེ་བརྩི་ཡག་དཀའ་ལས་ཁག་པོ་འདུག་བ། ཉ་དེ་རེ་རེ་བཞིན་དུ་བརྩི་ཡག་དཀའ་ལས་ཁག་པོ་ཞིག་བསྡོམས་རྩིས་རྒྱག་དཀའ་ལས་ཁག་པོ་ཞིག་ཡོད་རེད་བ། ད་ཡིན་པས་ན་བསྡོམས་རྩིས་ཆ་ཚང་རྒྱག་མ་ཐུབ་པ་ཡིན་པས་ན་ད་ཕལ་ཆེར་རེ་བརྩིས་པ་ཡིན་ན་ཉི་མ་རེ་རེའི་ནང་ལོགས་ལ་ཡ། ཨ་ནི་ཉ་ཕལ་ཆེར་ཐེར་འབུམ་4་3་ཙམ་བསད་ཡོད་རེད། ཉ་ཐེར་འབུམ་3་ཙམ་བསད་ཡོད་རེད། ད་ཐེར་འབུམ་ཟེར་ནས་ངས་ད་གིན་ཞུས་ཡིན་པ། དུང་ཕྱུར་10་ལ་ཐེར་འབུམ་1། དེ་ནས་ཐེར་འབུམ་3་ལབ་དུས་ཙང་དུང་ཕྱུར་30་ཐམ་པ་རེད་བ། དེ་ནས་ཡིན་དུས་ཙང་ནས་ཉི་མ་རེ་རེ་ལ་ཡ་ཨ་ནི་ཕལ་ཆེར་ཟེར་བ་རེད། ད་ཐེར་འབུམ་33་བསད་ཡོད་རེད། དུང་ཕྱུར་30་ཐམ་པ། ད་ཡིན་པས་ནས་དངོས་ཡོད་ཀྱི་གྲངས་ཀ་དེ་དེ་ལས་མང་ང་ཡོད་རེད། ག་རེ་རེད་ཟེར་ལབ་ཡིན་པས་ན། ཉ་ཟིན་ཡོང་དུས་ཙང་ནས་ད་གང་ལྟར་མཉམ་དུ་དཔེར་ན་སོ་སོའི་ཉ་གི་རིགས་གཅིག་ཟིན་དགོས་བསམ་ན་དེ་དང་མཉམ་དུ་ཉ་གི་རིགས་གཞན་དག་དེ་འདྲ་ཟིན་ཡོང་དགོས་རེད་བ། ད་ཉ་གི་རིགས་གཞན་དག་དེ་ཚོ་ཟིན་ཡོང་དུས་ཙང་ནས། ཉ་གི་རིགས་གཞན་དག་དེ་ཚོ་ཟིན་ཡོང་དགོས་རེད། ད་ག་ནང་བཞིན་གྱི་ཉ་མ་ཡིན་པ་ཡང་སེམས་ཅན། མཚོའི་ནང་གི་སེམས་ཅན་ཆུང་ཆུང་དེ་འདྲ་འབུ་སྲིན་གྱི་རིགས་ཅིག་དེ་འདྲ་ཆུང་ཆུང་དེ་འདྲ་མང་པོ་འདུག་བ། དེ་ཚོ་ཡིན་པས་ནས་ད་མང་པོ་ཅིག་མཉམ་དུ་ཟིན་ཡོང་དགོས་རེད་བ། དེ་ཟིན་ཡོང་དུས་ཙང་ད་དེ་ཚོ་ཁོ་བེད་སྤྱོད་མེད་པ་ཡིན་དུས་གཡུག་ཁ་ཤས་རྨས། ཁ་ཤས་དེ་ཟིན་པའི་སྐབས་ལ་རྨས། ཨ་ནི་རྨས་སྐྱོན་ཕོག་དེ་ནས་ཅིག་རྨས་སྐྱོན་ཚབས་ཆེན་ཕོག་དེ་ནས་ཁོ་རང་ཚོས་མཐའ་མ་མཐའ་མ་དེ་ལ་ཁོ་རང་ཚོ་བེད་སྤྱོད་མེད་པ་ཡིན་དུས་གཡུག་བཞག་རོ། གཡུག་བཞག་དུས་ད་དེ་ཚོ་ཤི་བ་དེ་ཚོ་དོན་དག་མེད་པར་ཆགས་རོ་ད། ད་ལྟ་འཛམ་གླིང་World Economic Forum་ཟེར་ཞིག་འདུག་བ། ད་དེའི་གི་2016་ལོའི་གི་འཛམ་གླིང་གི་མཚོ་རྫས་ཀྱི་ཐོན་སྐྱེད་དེ་མཚོའི་གི་ཟས་ཀྱི་ཐོན་སྐྱེད་དེ་གྲངས་འབོར་དེ་ག་ཚོད་རེད་ཟེར་ན། ད་ལྟ་དེ་དེ་བཤད་འདུག་བ། དུང་ཕྱུར་1་དང་ཊོན་དུང་ཕྱུར་1་དང་བྱེ་བ་5་ཡོད་རེད་བཤད་འདུག་བ། ད་འོ་ན་ད་གིན་གོང་དུ་བཤད་པའི་གི་ད་ཅིག་སེམས་ཅན་ས་ཡ་བྱེ་བ་དུང་ཕྱུར་མང་པོ་ཞིག་ད་ཉི་མ་རྟག་པར་བསད་དེ་ཡོད་རེད་བ། དེ་བསད་པ་དེ་ཚོ་ད་བསད་གོ་འདྲ་པོ་ཆོད་ནས་ཤི་གོ་འདྲ་པོ་ཆོད་ནས་དངོས་གནས་དྲང་གནས་ཁོ་ཚོ་བསད་པ་དེ་གི་ཤ་དེ་ང་ཚོའི་མིག་གིས་དངོས་སུ་ཟ་འགྲོ་ཟ་ཐུབ་ཀྱི་ཡོད་པ་འདྲ་པོ་ཅིག་བཟོས་ཡོད་རེད་པས་ལབ་ཡིན་ན་དེ་བཟོས་ཡོད་མ་རེད། དངོས་ཡོད་གནས་ཚུལ་ལ་དུད་འགྲོ་མང་པོ་ཅིག་དོན་དག་མེད་སར་ཤི་འགྲོ་གི་རེད། བསད་ནས་བསད་ཚར་བ་ཅིག་ཡིན་ནའི་ང་ཚོའི་ཁ་ལ་མ་སླེབས་གོང་དོན་དག་མེད་སར་ཤི་འགྲོ་གི་རེད། དཔེར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲུ་རིགས་དང་ཞིང་ཁའི་སྒྲིག་འཛུགས། ད་དེ་སྐོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཅིག་རེད་བ། དེ་Food and Agriculture Organization་ཟེར། དེ་གི་2015་ལོའི་གི་སྙན་ཞུ་འབྱོར་དེའི་ནང་དེ་ནང་བཞིན་བྱས་པ་ཡིན་ན་འཛམ་གླིང་ཁྱོན་ཡོངས་ལ་ཡ་ང་རང་ཚོའི་གི་མིའི་ཟ་ཡག་གི་ཟས་རིགས་གསུམ་ཆ་གཅིག་ལ་ཡ་གནོད་སྐྱོན་འཕྲོ་བརླག་འགྲོ་གི་རེད། གསུམ་ཆ་གཅིག་དེ་དཔེ་འཕྲོ་བརླག་འགྲོ་གི་རེད། གསུམ་ཆ་གཅིག་གསུམ་ཡོད་པ་ཡིན་ན་བརྒྱ་ཆ་3་རེ་ཡོད་པ་དེའི་ནང་གསུམ་ཆ་གཅིག་འཕྲོ་བརླག་འགྲོ་གི་རེད། གསུམ་ཆ་གཅིག་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ད་ཤ་ཡི་རིགས་དེ་ལྔ་ཆ་གཅིག་ཙམ་འཕྲོ་བརླག་འགྲོ་གི་རེད། དཔེར་ན་བརྒྱ་ཆ་5་ཡོད་པའི་ནང་ལོགས་ནས་ཤ་ཡི་རིགས་བརྒྱ་ཆ་5་ཡོད་པའི་ནང་ནས་བརྒྱ་ཆ་1་འཕྲོ་བརླག་འགྲོ་གི་རེད། ཡང་ན་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་པ་ན། གལ་སྲིད་ང་ཚོའི་གི་དུད་འགྲོ་ཐེར་འབུམ་70་ཐམ་པ་ཅིག་བསད་པའི་དབང་དུ་བཏང་པ་ཡིན་པ་ན། དེའི་ནང་ནས་ཐེར་འབུམ་14་དེ་དོན་དག་མེད་སར་འཕྲོ་བརླག་འགྱུར་འགྲོ་གི་རེད། ང་རང་ཚོ་ཁ་ལ་མ་སླེབས་ཅིག་དོན་དག་མེད་སར་ཁོ་འཕྲོ་བརླག་ཕྱིན་ནས་ཨ་ནི་བེད་སྤྱོད་མེད་པ་ཆགས་འགྲོ་གི་རེད། ལྷག་པར་དུ་མཚོའི་གི་ནང་ལོགས་ལ་བྱུང་བསྡད་པའི་ཅིག་འབུ་སྲིན་དེ་འདྲ་འདུག་བ། ཉ་དང་ཅིག་འབུ་སྲིན་ལ་སོགས་པ་དེ་ཚོ་འཕྲོ་བརླག་འགྲོ་ཡག་གི་དེ་ལས་སླ་པོ་ཞིག་རེད་འདུག་བ། དེ་ནས་ཡིན་དུས་འཕྲོ་བརླག་འགྲོ་ཡག་གི་གྲངས་ཀ་དེ་ང་རང་ཚོའི་སྒོ་ཕྱུགས་སེམས་ཅན་དེ་ཚོའི་གི་ཤ་འཕྲོ་བརླག་འགྲོ་ཡག་གྲངས་ཀ་ལས་མང་ང་ཡོད། དེ་འདྲ་ཡིན་པའི་དུས་ཙང་ནས་ཕལ་ཆེར་མཚོ་རྫས་ཀྱི་དབང་དུ་བྱས་པ་ཡིན་ན། ལོ་རྟག་པར་ཊོན་དཔེར་ན་བརྒྱ་ཆ་རེ་བསྡུས་པ་ཡིན་ན་བརྒྱ་ཆ་ཕལ་ཆེར་35་ལྷག་ཙམ་འཕྲོ་བརླག་འགྲོ་གི་རེད། དེ་འདྲ་ལབ་ཀྱི་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོ་ཅིག་དུས་ཚོད་དུད་འགྲོ་དེ་ཚོ་ག་ཚོད་བསད་ཡོད་མེད་ཀྱི་སྡོམ་རྩིས་རབ་ཅིག་རེད། ད་ད་ག་རོབ་ཙམ་ཞུས་པའི་དབང་དུ་བཏང་བ་རབ་ཅིག་རེད། ད་དེ་ནས་དུད་འགྲོ་དེ་ཚོ་ད་མ་བསད་གོང་ལ་ཡང་དུད་འགྲོ་དེ་ཚོ་ག་འདྲས་བྱས་བྱས་དུད་འགྲོ་གསོ་གི་ཡོད་པ། གསོ་ཚགས་བྱེད་ཀྱི་ཡོད་པ། ད་ག་ནང་བཞིན་དུད་འགྲོ་དེ་ཚོ་བསད་པའི་སྐབས་ལ་ཡང་བསད་ལུགས་ག་འདྲས་ཡིན་པ། ད་དེ་ཚོ་བཤད་དགོས་བྱུང་ན་དཔེ་མི་སྲིད་ཞེད་སྣང་ཚ་པོ་ཞིག་འདུག་དངོས་གནས་དྲང་གནས་ཅིག་དཔེ་དྲན་པ་ཙམ་གྱིས་འཇིགས་ཤིང་སྐྱི་གཡའ་བ། ང་རང་ཚོ་དམྱལ་བ་མི་ཡུལ་ལ་ཕེབས་པ་ཟེར་བཤད་ཡ་ཡོད་པ། འོ་ད་དམྱལ་བ་མི་ཡུལ་ལ་ཕེབས་པ་དེ་དངོས་གནས་དྲང་གནས་ད་དུད་འགྲོ་དེ་ཚོས་ཀྱི་ད་དངོས་སུ་མྱོང་བསྡད་ཡོད་རེད། ད་དམྱལ་བའི་སྡུག་བསྔལ་ང་ཚོའི་གི་དཔེ་ཆ་ནང་ལ་བཤད་བཞག་པ་དེ་ཚོ་འོ་ད་དུད་འགྲོ་གི་ཏག་ཏག་ད་ག་རང་མྱོང་བསྡད་ཀྱི་འདུག་དེ་ལས་ལྷག་ག་ཅིག་མི་འདུག་ད་ད་ག་རང་རེད་འདུག་དེ་འདྲ་ཡིན་དུས་ཙང་ད་དེ་ཅིག་དྲན་པ་ཙམ་གྱིས་དྲན་མི་བཟོད་པ། བཤད་མི་ཕོད་པ་ཡིན་དུས་ཙང་ངས་དེ་རིང་འདི་བཤད་གི་མིན། ད་མདོར་ན་ང་རང་ཚོའི་གི་བསམ་བློའི་ནང་ལོགས་ལ་ཡ་ཅིག་ད་ལྟ་གསོ་ཚགས་བྱས་པའི་གི་དུད་འགྲོ་མང་པོ་ཅིག་གསོན་པའི་རིང་ལ་ཡ་ཅིག་ཁོ་རང་ཚོ་གསོ་ཚགས་བྱེད་སའི་ར་བ་དེའི་ནང་ལོགས་ལ་ཁོ་རང་ཚོ་ཁ་ལག་ཟ་ཡ་ཡོད་པ་བྱས་རེད་པ། ཁ་ལག་ཅིག་གཟན་ཆག་ལ་སོགས་པ་ཟ་ཡ་ཡོད་པ་བྱས། ཕན་ཚུན་ལ་ཡང་གང་འདོད་འདོད་བྱེད་བཞིན་འགྲོ་ཡ་ཡོད་པ། དཔེར་ན་ང་ཚོ་བོད་ལ་ཡ་ཅིག་སེམས་ཅན་འདི་ཚོ་བདག་ཉར་བྱེད་དུས་ཙང་ནས་ད་ཁོ་རང་ཚོ་ཅིག་གསོན་པའི་རིང་ལ་ཁོ་རང་དབང་རུ་ག་ལ་གང་འཚམ་ཡོད་རེད་པ། སྐྱིད་པོ་རུ་ཡོད་རེད་པ། འོ་ད་དེ་འདྲའི་རེད་པས་ཟེར་ལབ་པ་ཡིན་ན་དེ་འདྲའི་ཅིག་ཆགས་ཡོང་། དུད་འགྲོ་མང་ཆེ་དེ་ཅིག་གསོ་ཚགས་བྱེད་ལུགས་བྱེད་སྟངས་དང་། ད་ག་ནང་བཞིན་སེམས་ཅན་དེ་ཚོ་བསད་སྟངས་དེ་ཚོ་ང་ཚོའི་མིག་གིས་དངོས་གནས་དྲང་གནས་ཅིག་མཐོང་བ་ཡིན་མིན་ན། ད་ཕལ་ཆེར་ང་ཚོའི་ཤ་དེ་ནས་བཟུང་སྟེ་ཤ་ཟ་མི་ཕོད་པའམ་ཡང་ན་ཤ་ལ་བྲོ་བ་མེད་པ་ཆགས་ཅིག་ཕལ་ཆེར་ཏན་ཏན་ཆགས་ཀྱི་རེད་བསམ་དྲན། ད་ང་ཚོ་མང་པོ་ཅིག་མཐོང་གི་ཡོད་མ་རེད། སེམས་ཅན་དེ་ཚོ་ག་འདྲས་བསད་ཀྱི་ཡོད། ཨ་ནི་ག་འདྲས་སེ་ཁོ་ཚོ་གསོ་གི་ཡོད་དེ་ང་ཚོ་མཐོང་གི་ཡོད་མ་རེད། མ་མཐོང་པ་དེ་ད་ཕྱོགས་གཅིག་ནས་ལམ་འགྲོ་རྒྱུག་པ་རེད། ཅིག་མཐོང་པ་ཡིན་མིན་ན་དེ་ནས་བཟུང་སྟེ་ཤ་དེ་ཟ་ཕོད་ཡ་མེད་མཁན། འོ་ད་ཤ་ལ་བྲོ་བ་ཟེར་ཡ་རྩ་ནས་མེད་དེ་ངས་དེ་འདྲ་ཆགས་ཀྱི་ད་ཉེན་ཁ་ཡོད་པ་ད་ཏན་ཏན་རེད། ད་ག་ནང་བཞིན་གྱི་ད་དུད་འགྲོ་མང་པོ་ཅིག་འཛམ་བུ་གླིང་གི་ཐོག་ལ་ཡང་ང་རང་ཚོའི་ཁ་ཟས་ཀྱི་ཆེད་དུད་འགྲོ་མང་པོ་ཅིག་གསོ་བསྡད་ཡོད་རེད་པ། ད་ག་ནང་བཞིན་ཕྱུགས་ལས་ལ་བརྟེན་ནས་ཁོར་ཡུག་ལ་གཏོར་བཤིག་ཆེན་པོ་ཞེ་པོ་འགྲོ་གི་རེད། དེ་གཏོར་བཤིག་ཆེན་པོ་འགྲོ་གི་ཡོད་པ་དེ་ཡང་ང་ཚོའི་གི་ཐུགས་བསམ་བཏང་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་སེམས་ཅན་བསད་པ་གཅིག་པོ་མ་ཡིན་པ་སེམས་ཅན་དེ་ཚོ་གསོ་ཚགས་བྱས་པ་དང་། ད་དེ་ཚོ་ལ་བརྟེན་བྱས་ནས་ཁོར་ཡུག་ལ་ཡང་གཏོར་སྐྱོན་ག་འདྲ་འགྲོ་གི་ཡོད་པ་དེ། དཔེ་ཆ་བཞག་པ་ཡིན་པ་ན། འཛམ་གླིང་གི་གོ་ལ་ཧྲིལ་པོའི་གི་ནང་ལོགས་ལ་ཡང་། ཕྱུགས་ལས། དཔེར་ན་ཕྱུགས་འདི་ཚོ་གསོ་སྐྱོང་བྱས་པ་ལ་བརྟེན་ནས་ལོ་གཅིག་གི་ནང་ལོགས་ལ་ཡང་དེ་ཚོའི་ཆེད་དུ་ཆུ་ག་ཚོད་འགྲོ་གི་ཡོད་རེད་ཟེར་ན། ཆུ་ལི་ཊར་ཁྲག་ཁྲིག་345་འགྲོ་གི་ཡོད་རེད། ཆུ་ལི་ཊར་ཁྲག་ཁྲིག་345། ད་དེ་ནས་ད་ཁྲག་ཁྲིག་300་ཟེར་ཡ་དེ་ད་ག་རེ་ཟེར་ན། ཐེར་འབུམ་རེད་བ། ཐེར་འབུམ་1། ཐེར་འབུམ་10་ལ་རབ་འབྱམས་1། རབ་འབྱམས། ད་དེ་འདྲ་ཟེར་དུས་ད་ཀྱང་དཀའ་ལས་ཁག་པོ་རེད་ད། ད་དེ་ལས་ཊི་རི་ལི་ཡན་ལབ་ན་དགའ་ས་རེད། དེ་དབྱིན་ཇིའི་སྐད་དུ་ལབ་ན་དགའ་ས་རེད་ད། དེ་ལས་ཊི་རི་ལི་ཡན་345་འགྲོ་གི་ཡོད་རེད། འཛམ་བུ་གླིང་གི་མི་ཡོངས་རྫོགས་ཀྱི་ལོ་གཅིག་གི་ནང་ལོགས་ལ་ཡ་འཐུང་ཡག་གི་ཆུ་དེ་ལི་ཊར་ཊི་རི་ལི་ཡན་8.6་མ་གཏོགས་ཡོད་མ་རེད། ཡིན་ན་ཡང་དུད་འགྲོ་དེ་ཚོའི་གི་འཐུང་ཡག་གི་ལི་ཊར་དེ་ཊི་རི་ལི་ཡན་345་འཐུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཕྱུགས་ལས་ཀྱི་ཆེད་དུ་བེད་སྤྱོད་བཏང་པའི་གི་ཆུ་དེ་མི་ཡོངས་རྫོགས་ཀྱིས་འཐུང་པའི་དབང་དུ་བཏང་པ་ཡིན་མིན་ན། མི་ལོ་40་ཐམ་པ་འདང་གི་ཡོད་རེད། ཁོ་ཚོའི་གི་ལོ་གཅིག་ལ་འཐུང་ཡག་གི་ཆུ་དེ་ང་ཚོ་མིས་འཐུང་པ་ཡིན་ན་མི་ལོ་40་ཐམ་པ་འདང་གི་ཡོད་རེད། ད་ག་ནང་བཞིན་ང་ཚོའི་པའུན་ཌི་ཟེར་ཡ་དེ་ལྗིད་ཁོག་ཅིག་རེད་བ། དེ་ཁྱེད་རང་ཚོ་མཁྱེན་གྱི་རེད་བ། པའུན་ཌི། པའུན་ཌི་1་གི་ལྗིད་ཁོག་ཡོད་པའི་གི་གླང་ཤ་གཅིག་ཐོན་སྐྱེད་བྱེད་ཡག་ལ་ཡ་གླང་ཤ་གཅིག་བཟོ་ཡག་གི་ཆེད་དུ་ག་རེ་དགོས་ཀྱི་རེད་ཟེར་ན། ཆུ་ག་ཚད་དགོས་ཀྱི་རེད་ཟེར་ན། ཆུ་ལི་ཊར་ཁྲི་གཅིག་དང་སྟོང་ཕྲག་གཅིག་དགོས་རེད། དེ་འདྲ་ཡིན་དུས་ཙང་ད་ང་ཚོ་ནམ་རྒྱུན་ཧམ་བར་གར་རྐྱང་ཟ་གི་རེད་བ། ཧམ་བར་གར་འཐུང་མྱོང་ཡོད་རེད་བ། ཧམ་བར་གར་ནང་ལོགས་ལ་ད་གླང་ཤ། ཧམ་བར་གར་གི་ཆེ་ཆུང་ཙམ་ཅིག་གི་གླང་ཤ་ཅིག་བཟོ་ཡག་གི་ཆེད་དུ་ད་ག་ཚོད། དེ་འདྲ་ཡིན་དུས་ཕྱོགས་གཅིག་ནས་བཤད་པ་ཡིན་ན་ཧམ་བར་གར་གི་ཆེ་ཆུང་ཙམ་ཅིག་གི་གླང་ཤ་ཅིག་བཟོ་ཡག་གི་ཆེད་དུ་ཆུ་ལི་ཊར་3550་དགོས་ཀྱི་ཡོད་རེད། ད་དེ་མི་གི་དབང་དུ་བྱས་པ་ཡིན་ན་མི་གཅིག་གིས་ཉི་མ་རྟག་པར་ཁྲུས་བརྒྱབ་ནས་ལོ་ཕྱེད་ཀ་ཏག་ཏག་ཉི་མ་རྟག་པར་ཁྲུས་བརྒྱབ་པ་ཡིན་ན་ཡང་ད་ཁྲུས་བརྒྱབ་པའི་གི་ཆུ་ཡི་གི་མགྲོན་ཚད་དེ་དང་། ད་ལྟ་ཧམ་བར་གར་གི་ཆེ་ཆུང་ཡོད་བསྡད་པའི་གླང་ཤ་ཅིག་ཟ་ཡག་དེ་གི་ཆུའི་མགྲོན་ཚད་དེ་གཅིག་པ་གཅིག་རྐྱང་རེད། དེ་གླང་ཤ་དེ་བཟོ་ཡག་གི་ཆུའི་མགྲོན་ཚད་དེ་དང་མི་གཅིག་གི་རེད་བ། ཉི་མ་རྟག་པར་ཁྲུས་བརྒྱབ་ནས་དེ་ལོ་ཕྱེད་ཀ་ཁྲུས་བརྒྱབ་པའི་འདིའི་ཆུའི་མགྲོན་རྫས་དེ་གཅིག་པ་གཅིག་རྐྱང་རེད། དེ་གཅིག་རེད། ད་ནང་བཞིན་ང་རང་ཚོ་འཛམ་བུ་གླིང་གི་ཐོག་ལ་ཡ། ད་འཐུང་ལོ་ཡག་གི་འཐུང་ཆུ་གཙང་མ་ཡོད་རེད་བ། ད་དཔེར་ན་རྒྱ་མཚོའི་གི་ཆུ། སྤྱིར་བཏང་ན་རྒྱ་མཚོ་མང་པོ་ཡོད་རེད། རྒྱ་མཚོའི་ཆུ་དེ་ང་ཚོས་འཐུང་ལོ་གི་མ་རེད་བ། བ་ཚྭ་ཅན་གྱི་ཆུ་རེད་བ། ད་ང་ཚོས་འཐུང་ལོ་ཡག་གི་ཆུ་གཙང་མ་དེ་ག་རེ་ཟེར་ན། ད་ཆུ་གཙང་མ་མང་པོ་ཞིག་རང་ཡོད་མ་རེད་བ། ཆུ་གཙང་མ་དེའི་ནང་ནས་ད་གསུམ་ཆ་གཅིག་དཔེར་ན་3%ལ་བགོས་པ་ཡིན་མིན་ན། 3%གི་ནང་ལོགས་ནས་1%དེ་སྒོ་ཕྱུགས་སེམས་ཅན་དེ་ཚོའི་གི་ཆེད་དུ་བེད་སྤྱོད་གཏང་དགོས་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་འཛམ་བུ་གླིང་གི་མི་ཚང་མའི་གི་ག་རེ་ཞུ་རེད་ད། ཆུ་ཡི་འཐུང་ཚད་དེ་ཨ་ནི་ལི་ཊར་ཐེར་འབུམ་25དང་ཚེག་6ཙམ་དེ་འདྲ་ཅིག་ཡིན་པ་འདྲ། ཡིན་པ་ཡིན་ན་ཡང་། འཛམ་བུ་གླིང་ཐོག་གི་ཨ་ནི་གསོ་ཚགས་བྱས་པའི་བ་ལང་གཅིག་གི་ཉི་མ་གཅིག་གི་ཆུ་འཐུང་ཚད་དེ་ལི་ཊར་ཐེར་འབུམ་200ཙམ་རེད་ལབ་ཀྱི་འདུག་བ། དེ་འདྲ་ཡིན་པའི་དེའི་རྒྱུ་མཚན་ལ་བརྟེན་ནས་བ་ལང་གཅིག་གི་ཉི་མ་གཅིག་གི་ཆུ་འཐུང་ཚད་དེ་འགྲོ་བ་མིའི་རིགས་ཀྱི་ཆུ་འཐུང་ཚད་ཐམས་ཅད། འགྲོ་བ་མིའི་རིགས་ཐམས་ཅད་ཀྱི་ཆུ་འཐུང་ཚད་ལས་ལྡབ་དགུ་ཡིས་མང་ང་ཡོད། ད་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ཆུ་མང་པོ་ཞེ་པོ་ཅིག་སྒོ་ཕྱུགས་སེམས་ཅན་གྱི་དོན་དག་ལ་ཆུ་མང་པོ་ཞེ་པོ་ཅིག་འགྲོ་སོང་འགྲོ་གི་ཡོད་རེད་པ། ད་དེ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ང་རང་ཚོ་མི་ཡོངས་རྫོགས་ཀྱིས་བཟོས་པའི་གི་ཟ་ཡག་གི་ཟ་མ་དེ་ཅིག་རྒྱ་མར་ཅིག་བཀྱགས་པ་ཡིན་པ་ན། རྒྱ་མ་ཀི་ལོ་ཐེར་འབུམ་9དང་ཚེག་5ཅིག་ཡོང་གི་ཡོད་རེད་ཟེར་འདུག་བ། ཡིན་ན་ཡང་འཛམ་བུ་གླིང་གི་བ་ལང་གཅིག་གི་ཉི་མ་གཅིག་ལ་ཟ་ཡག་གི་ཁ་ལག་དེ་ཀི་ལོ་ཐེར་འབུམ་ཕལ་ཆེར་61རེ་གཅིག་ཆགས་ཡོད་རེད་ཟེར་ལབ་འདུག་བ། དེ་ནས་ཡིན་དུས་ཙང་མི་ལས་པའི་ལྡབ་དྲུག་ཙམ་ལྷག་ཙམ་གྱི་ཆེ་བ་ཡོད་རེད། ད་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ད་ཆུ་གི་འགྲོ་སོང་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ནང་བཞིན་ས་ཆའི་དབང་དུ་བྱས་པ་ཡིན་ན་ཡང་། ད་ག་ད་སྒོ་ཕྱུགས་སེམས་ཅན་གསོ་ཚགས་བྱེད་ཡག་ཆེད་དུ་ད་འཛམ་བུ་གླིང་གི་ས་ཆ་མང་པོ་ཅིག་ཕལ་ཆེར་འཛམ་བུ་གླིང་ཕྱེད་ཀ་ལྷག་ཙམ་ཅིག་སྒོ་ཕྱུགས་སེམས་ཅན་གསོ་ཚགས་བྱེད་ཡག་ཆེད་དུ་བེད་སྤྱོད་གཏང་གི་ཡོད་རེད། དེ་ནས་ཡིན་པའི་དུས་ཙང་སྒོ་ཕྱུགས་སེམས་ཅན་གསོ་ཚགས་བྱེད་ཡག་དེ་གིས་དཔེར་ན་རི་དྭགས་རྩ་སྟོངས་འགྲོ་ཡག་དང་། དེ་ནས་ད་ག་ནང་བཞིན་རྒྱ་མཚོ་དེ་ཚོ་ཉམས་ག་རེ་ཞུ་ད་ཅིག་སྐྱོན་ཅན་ཆགས་ཡག་དང་། ཆུ་ལ་འབག་བཙོག་ཡོང་ཡག་དང་། སྐྱེ་དངོས་ཀྱི་མ་ལག་གཏོར་བཤིག་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ཕྱུགས་ལས། སྒོ་ཕྱུགས་སེམས་ཅན་གསོ་ཚགས་བྱེད་ཡག་དེ་ཧ་ཅང་པའི་ཤུགས་ཆེ་དྲགས་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ག་རེ་ཞུ་དེ་ཡོང་བསྡད་ཀྱི་ཡོད་པ་ཅིག་བཤད་ཀྱི་འདུག་ག་ཨ་ནི་ད་ག་ནང་བཞིན་གྱི་སྒོ་ཕྱུགས་སེམས་ཅན་གསོ་ཚགས་བྱས་པ་ལ་བརྟེན་ནས་གད་སྙིགས་ཟེར་ན་འདྲ་འདུག་ད་འཕྲོ་བརླག་འགྲོ་ཡ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། གད་སྙིགས་མང་པོ་ཞེ་པོ་ཅིག་དཔེར་ན་བ་ལང་2500ཡོད་པའི་གི་གསོ་ཚགས་ར་བ་གཅིག་ལ་བརྟེན་ནས་བྱུང་བའི་གད་སྙིགས་དེ། མི་འབོར་ཁྲི་41ཡོད་པའི་གི་གྲོང་ཁྱེར་གཅིག་གི་གད་སྙིགས་དང་གད་སྙིགས་ལས་མང་ང་ཡོད་རེད། གད་སྙིགས་དེ་གཅིག་པ་རེད། དཔེར་ན་མི་འབོར་ཁྲི་41བྱས་པའི་གྲོང་ཁྱེར་གཅིག་གི་གད་སྙིགས་ཡོད་རེད་པ། དེ་དང་བ་ལང་2500ཡོད་པའི་གི་གསོ་ཚགས་ར་བ་གཅིག་གི་གད་སྙིགས་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ལབ་ཀྱི་འདུག་བ། ལྷག་པར་དུ་ཨ་རིའི་ནང་ལོགས་ལ་ཡང་དུད་འགྲོ་ལ་བརྟེན་ནས་བྱུང་བའི་གི་ཅིག་གད་སྙིགས་ཟེར་མ་རེད་པ། ད་དེ་མི་ཡི་གད་སྙིགས་ལས་ལྡབ་130ལྷག་ཙམ་མང་བ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཨ་རི་ལ་ཡང་སྒོ་ཕྱུགས་གཅིག་པུ་ལ་བརྟེན་པའི་གད་སྙིགས། མི་གི་གད་སྙིགས་མ་བརྩིས་པ་བྱས་བྱས་སྒོ་ཕྱུགས་སེམས་ཅན་ལ་བརྟེན་པའི་གད་སྙིགས་དེ་སྐར་མ་རེ་རེའི་ནང་ལོགས་ལ་ཡང་ཀི་ལོ་152,600ལྷག་ཙམ་མ་ད། ཨོ་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། སྐར་མ་རེ་རེའི་ནང་ལོགས་ལ་ཡང་། དེ་འདྲ་ཡིན་དུས་ཙང་ནས། ད་དེ་གཅིག་དཔེར་ན་མོ་ཊ་འདྲ་བྱས་པ་ཡིན་ན་ང་ཚོ་མོ་ཊ་དཀར་ཡོད་པ། མོ་ཊ་དཀར་35གི་ལྗིད་ཁོག་ཡོད་རེད། དེ་འདྲས་གསུང་གི་འདུག་ད་ད་ནང་བཞིན་སྒོ་ཕྱུགས་སེམས་ཅན་ལ་ཡང་བརྟེན་བྱས་ནས་ད་ཡང་ཁོ་གསོ་ཚགས་བྱས་པ་ལ་ག་རེ་ཞུ་ད་ཅིག་ང་ཚོས་ཅིག་ག་རེ་ཞུ་ད་ནང་བཞིན་མཚོ་ལ་ཡིན་པ་ཡིན་ན་ཡང་ད་དེ་ནང་བཞིན་གྱི་སྒོ་ཕྱུགས་སེམས་ཅན་གསོ་ཚགས་བྱེད་ཡག་དང་ཉ་ཟིན་ཡག་ལ་སོགས་པ་ལ་བརྟེན་ནས་མཚོ་ལ་ཡིན་པ་ཡིན་ན་ཡང་ད་ག་ད་འབག་བཙོག་ཡོང་ཡག་དང་གནོད་སྐྱོན་ཕོག་ཡག་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ད་ག་ནང་བཞིན་སྒོ་ཕྱུགས་སེམས་ཅན་གསོ་ཚགས་བྱས་པ་ལ་བརྟེན་ནས་ནགས་ཚལ་ལ་ཡང་གཏོར་སྐྱོན་ཐེབས་ཡག་ལ་སོགས་པ་དེ་འདྲའི་མང་པོ་ཞིག་ཡོང་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་ག་རེ་ཟེར་ན་འཛམ་བུ་གླིང་གི་ཐོག་ལ་ཡང་ཅིག་ཁ་ལ་ཟ་རྒྱུ་མེད་ནས་བཀྲེས་ལྟོགས་ཀྱིས་མནར་བསྡད་པའི་གི་ད་བྱིས་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། གཟུགས་པོའི་གི་ཟས་བཅུད་ཀྱིས་མ་འདང་བའི་བྱིས་པ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་འདྲའི་གི་བྱིས་པ་མང་པོ་དེ་ཚོའི་གནས་བསྡད་སའི་གི་རྒྱལ་ཁབ་དེ་ཚོའི་གི་ཟས་ཀྱི་རྒྱལ་ཁབ་དེ་ཚོའི་གི་ཨ་ནི་ག་རེ་ཟེར་ཟས་རིགས་མང་ཆེ་དེ་དུད་འགྲོའི་ཆེད་དུ་བཏང་གི་ཡོད་རེད། མི་ལ་མ་སྤྲད་བྱས་བྱས། ད་བས་སྤུ་གུ་ཆུང་ཆུང་དེ་ཟ་རྒྱུ་འཐུང་རྒྱུ་མེད་པ་བསྡད་པ་དེ་ཚོ་ལ་མ་སྤྲད་བྱས་བྱས། ཨ་ནི་དུད་འགྲོའི་ཆེད་དུ་བཏང་གི་ཡོད་རེད། དུད་འགྲོའི་ཆེད་དུ་བཏང་ན་དུད་འགྲོ་དེ་ཚོ་ག་རེ་བྱེད་པ་རེད་ཟེར་ན། དུད་འགྲོ་དེ་ཚོ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཕྱུག་པོ་དེ་ཚོའི་ཆེད་དུ། ཨ་ནི་ཕྱུག་པོ་དེ་ཚོ་ལ་སྤྲད་ཡག་ཡིན་དུས་ཙང་ནི་དེའི་ཆེད་དུ་ཁ་ལག་ཟ་ཚང་མ་ལ་དེ་མི་ལ་མ་སྤྲད་བྱས་བྱས་དུད་འགྲོ་ལ་སྤྲད་ཀྱི་ཡོད་རེད། དེ་འདྲ་ལབ་ཀྱི་འདུག་བ། ལྷག་པར་དུ་ད་ལྟ་དེ་འཛམ་གླིང་གི་འབྲུ་རིགས་དང་ཞིང་ཁའི་ཐེབས་རྩ་ཚོགས་པ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དེའི་ཚོགས་པ་དེའི་གི་སྙན་ཞུ་དེ་བྱས་པ་ཡིན་ན། ང་རང་ཚོ་དེ་ལྟ་དེ་greenhouse gas་ཟེར་ཡག་ཡོད་རེད་པ། འཛམ་བུ་གླིང་ཐོག་ལ་ཡ་ད་ལྟ་གོ་ལའི་ཚ་དྲོད་རྒྱས་ཡག་ལ་ཡ་དེ་དྲོད་ཁང་ལྗང་ཁུའི་གི་རླངས་རྫས་ཟེར་ཡག་ཡོད་རེད་པ། རླངས་རྫས་འདི་ཤུགས་ཆེན་པོ་ཡོད་པ་ཡིན་དུས་དེ་གིས་འཛམ་བུ་གླིང་གི་ཚ་དྲོད་རྒྱས་ཡོང་གི་ཡོད་རེད་པ། དེ་གི་དྲོད་ཁང་ལྗང་ཁུའི་གི་རླངས་རྫས་ཀྱི་བརྒྱ་ཆ་18་དེ་ག་རེ་ཟེར་ན་སྒོ་ཕྱུགས་སེམས་ཅན་གྱིས་བཏང་བཞག་པའི་གི་ད་ག་རེ་ཟེར་སྒོ་ཕྱུགས་སེམས་ཅན་ལ་བརྟེན་ནས་བྱུང་བ་ཡིན་པ་ཤེས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྒོ་ཕྱུགས་སེམས་ཅན་ལ་བརྟེན་ནས་བྱུང་བའི་གི་ག་རེ་ཟེར་རེད་ཅིག་རླངས་རྫས་དེ་འཛམ་བུ་གླིང་ཧྲིལ་པོའི་གི་མོ་ཊ་ཡོད་ཚད། གནམ་གྲུ་ཡོད་ཚད། རི་ལི་ཡོད་ཚད། གྲུ་གཟིངས་ཡོད་ཚད། ད་དེ་ཚོའི་གི་བཏང་བཞག་པའི་གི་རླངས་རྫས་དེ་ལས་སྒོ་ཕྱུགས་སེམས་ཅན་དེ་ཚོས་བཏང་བཞག་པའི་རླངས་རྫས་དེ་ཤུགས་ཆེ་དེ་མང་ཡོང་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་འཛམ་གླིང་ཚ་དྲོད་རྒྱས་ཡག་ལ་ཡ་སྒོ་ཕྱུགས་སེམས་ཅན་གྱིས་གསོ་ཚགས་བྱས་པ་དེ་ལ་བརྟེན་ནས་ཅིག་ཐེབས་པའི་གི་གཏོར་སྐྱོན་དེ་ཆེན་པོ་ཞིག་ཆགས་བསྡད་ཡོད་པ་དེ་ད་གང་ལྟར་ཚན་རིག་པས་དེ་བཤད་བསྡད་ཡོད་རེད། འོ་ད་དེ་འདྲས་བྱས་བྱས་གང་ལྟར་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་གང་ལྟར་ཅིག་ག་རེ་ཟེར་དམར་སྤང་བཀག་སྐྱོང་བྱེད་ཟེར་ཡ་དེ་ད་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། དེ་ང་ཚོ་ཅིག་ཆོས་ལུགས་ལ་དད་པ་ཡོད་དང་མེད་དེ་གཅིག་པོ་མ་ཡིན་པ། དངོས་ཡོད་གནས་ཚུལ་འཛམ་བུ་གླིང་གི་གནས་སྟངས་ཀྱི་ཐོག་ནས་ད་གང་ལྟར་ཅིག་ང་ཚོས་ཅིག་བསམ་བློ་གཏོང་ས་མང་པོ་ཅིག་ཡོད་བསྡད་པ་ཅིག་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ད་ཡིན་པ་ཡིན་ན་ཡང་ཅིག་དམར་སྤང་དངོས་གནས་བཀག་སྐྱོང་བྱས་ལག་ལེན་བསྟར་ཡོང་དུས་ཙང་ད་ཡང་ཁོ་དེ་ཚོད་རན་པོ་རུ་བྱ་དེ་གལ་ཆེན་པོ་ཞིག་རེད། ཐབས་མཁས་པོ་རུ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ག་རེ་རེད་ཟེར་ན་ད་ཁོ་གཟུགས་པོའི་གནས་སྟངས་ལ་བསྟུན་ནས་མི་སོ་སོའི་གི་གཟུགས་པོའི་གནས་སྟངས་ལ་བསྟུན་ནས་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ལ། ད་ག་ནང་བཞིན་གྱི་ང་རང་གིས་སྔོན་མ་ལབ་གི་ཡོད། ཅིག་དམར་སྤང་བཀག་སྐྱོང་བྱེད་ཟེར་ཡ་དེ་སོ་སོ་རང་ཉིད་ཀྱི་ཐག་གཅོད་ཅིག་དང་སོ་སོ་རང་ཉིད་ཀྱི་མོས་འདུན་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་སངས་རྒྱས་ཀྱིས་ཅིག་གསུང་གི་འདུག་བྱས་ཙང་ངས་དམར་སྤང་བཀག་སྐྱོང་བྱས་པ་ཡིན་ཟེར་ཡ་དེ་འདྲས་མ་ཡིན་པ། སོ་སོ་རང་གིས་ཅིག་རྒྱུ་མཚན་མཐོང་། སོ་སོ་རང་གིས་ཨ་ནི་པའི་རང་ངོ་འཕྲོད་བྱས་ཨ་ནི་དམར་སྤང་བཀག་སྐྱོང་བྱས་ན་ཡག་ཤོས་རེད། མ་གཏོགས་ཅིག་ལུགས་སྲོལ་ཙམ་གྱི་རྗེས་སུ་འབྲང་། ད་ག་ནང་བཞིན་གྱི་ད་ཅིག་ག་རེ་ཞུ་རེད། ཅིག་བླ་མས་གསུང་གི་འདུག་བྱས་ཙང་ང་བཀག་སྐྱོང་བྱས་པ་ཡིན། གཞན་པ་ན་ང་རང་ད་བཀག་སྐྱོང་བྱེད་འདོད་ཞེ་དྲག་མེད་མདོག་མདོག་རེད། དེ་འདྲ་བཤད་ན་ཆོག་ས་གི་མི་འདུག་དེ་དགོས་པ་དང་རྒྱུ་མཚན་ཆེན་པོ་ཞེ་དྲག་ཡོད་མ་རེད། དགོས་པ་དང་རྒྱུ་མཚན་ཆེན་པོ་ཡོང་བར་བྱས་པ་ལ་ཡང་སོ་སོ་རང་ཉིད་ཀྱི་ངོས་ནས་ཨ་ནི་ཐག་གཅོད་བྱེད་དགོས་ཡ་གཅིག་དང་། སོ་སོ་རང་ངོ་རང་འཕྲོད་རུ་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་འདུག་ད་མདོར་ན་ང་རང་ཚོ་མི་མང་པོ་ཅིག་ད་ཅིག་ཤ་ཡི་བྲོ་བ་དེ། མི་མང་པོ་ཅིག་གིས་ད་གང་ལྟར་དམར་སྤང་མི་ཐུབ་པའི་རྒྱུ་མཚན་དེ་ཤ་ཡི་བྲོ་བ་དེ་ལ་ཆགས་ནས་ཞེན་ཞེན་ཆགས་ནས་ད་དམར་སྤང་ཐུབ་ཡོད་མ་རེད། ད་གཙོ་བོ་དེ་དོན་དག་རྡོག་རྡོག་བཤད་ན་མ་བཤད་ན་དེ་རེད་པ། ད་ཤ་ཡི་བྲོ་བ་དེ་ལ་ཆགས་ནས་ཤ་དེ་ཞིམ་པོ་འདུག་བྱས་ཙང་དེ་བཏང་རྩ་ནས་བློས་གཏོང་ཐུབ་ས་མ་རེད་བསམ་བསམ་རུ་ཅིག་དེ་འདྲ་ཅིག་དྲན་བསྡད་ཡོད་རེད་པ། ད་ཤ་ཡི་བྲོ་བ་ལ་ཆགས་ནས་ཤ་བློས་གཏོང་མི་ཐུབ་ཡ་དེ། ད་ཕལ་ཆེར་འདུལ་བ་ནས་བཤད་པ་ཡིན་ནའང་འདྲ། ཐེག་པ་ཆེན་པོ་ནས་བཤད་པ་ཡིན་ནའང་འདྲ། ད་དེ་ཅིག་སྤང་བྱ་རུ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་ཁོ་ཞེན་པ་དེ་རེད་པ། ཞེན་པ་དེ། ཞེན་ཅིང་ཆགས་པའི་གི་བློ་དེ་རེད་པ། གཙོ་བོ་དེ། ཞེན་ཅིང་ཆགས་པའི་གི་བློ་དེ་ད་འདུལ་བའི་ནང་ལོགས་ལ་ཡང་འདོད་ཆགས་ཐོག་ཏུ་བཀག་ཡོད་རེད། ད་ནང་བཞིན་གྱི་ཨ་ནི་ཐེག་པ་ཆེན་པོའི་ནང་ལོགས་ལ་ཡིན་ན་ཡང་ཅིག་སེམས་ཅིག་ག་རེ་ཞུ་རེད། ད་ཤ་ཡི་རོ་ལ་སྲེད་ཅིང་ཆགས་པའི་དབང་གིས་སེམས་ཅན་གཞན་ལ་ཡང་གནོད་འཚེར་འགྱུར་བའི་གི་ད་ཉེན་ཁ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཐེག་པ་ཆེན་པོ་ནས་ཐོག་ཏུ་བཀག་གི་རེད་པ། དེ་འདྲ་ཡིན་དུས་ཙང་ན་ད། ད་ནམ་རྒྱུན་ཅིག་ཤ་ཟ་ཅིག་ག་རེ་ཞུ་ཅིག་ཤ་ཟ་ཆེད་དུ་སྒྲུབ་བྱེད་བཀོད་མཁན་མང་པོ་ཞེ་པོ་ཅིག་ཅིག་བྱས་ན་ད་ཤ་ལ་ཞེན་ཅིང་ཆགས་ནས་ཤ་དེ་སྤང་མ་ཐུབ་དུས་དེ་ནས་དེ་ལ་ཡང་ཅིག་ཁ་བཏགས་ས་རུ་ཅིག་རྙེད་མི་རྙེད་རུ་བཏང་ནས་དེ་འདྲའི་རུ་བྱས་བསྡད་ཀྱི་མེད་འགྲོ་བསམ་དྲན་གྱི་འདུག་རེད་པ། ད་དེ་གང་ལྟར་ཅིག་སོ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 ་ལ་སྐད་ཆ་དྲི་དགོས་རེད་པ། དེ་ཡིན་དང་མིན་ཟེར་དེ་ངས་ཐག་བཅད་ནས་རེད་ལབ་ཐུབ་ཀྱི་མ་རེད། ད་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་པ་ཡིན་དུས་ཙང་ནས་སོ་སོས་སོ་སོ་ལ་ཡང་སྐད་ཆ་དྲིས་བྱས། འོ་ད་ང་དམར་སྤང་མི་ཐུབ་ཡ་དེ་རྒྱུ་མཚན་ག་ལ་བརྟེན་ནས་དམར་སྤང་མ་ཐུབ་པ་རེད་འདུག་དེ་སྐད་ཆ་དྲིས་ན་ཧ་གོ་རེད་པ། ཡིན་ན་ཡང་ད་ལྟ་ད་གིན་གོང་དུ་ཞུས་པ་དང་དེ་ནང་བཞིན་རེད། སྤྱིར་བཏང་དམར་སྤང་ཡ་དེ་ཡག་པོ་རེད། ཡིན་ན་ཡང་དམར་སྤང་ཐུབ་དང་མི་ཐུབ་ཟེར་ཡ་དེ་ཁོ་གཟུགས་པོའི་གནས་སྟངས་དང་ཅིག་ཁོར་ཡུག་དང་མང་པོ་ཅིག་ལ་བསྟུན་དགོས་ཡ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་པའི་དེ་ལམ་སང་ཅིག་ལས་སླ་པོ་ཅིག་མ་རེད། ད་ནང་བཞིན་ཡང་དམར་སྤང་བ་ཙམ་ཞིག་གིས་པའི་མཆོག་ཏུ་ཞེན་ནས་ད་ཞེ་པོ་ཅིག་ཡིན་བསམ་དྲན་ཏེ་ང་རྒྱལ་སྐྱེས་པ་ཡིན་ན་ཡང་ད་ཡང་དེ་ཆོ་ཡོད་མ་རེད། ག་རེ་ཟེར་ང་ཚོའི་གི་དམར་སྤང་ཡ་དེ་སེམས་ཅན་གཞན་གྱི་ཅིག་ཚེ་སྲོག་ལ་བསམ་བློ་བཏང་ནས་དེ་འདྲས་ཀྱི་བྱེད་དགོས་དུས་ང་ཚོའི་དངོས་གནས་དྲང་གནས་སྒྲུབ་འོས་པའི་བྱ་བ་ཅིག་རེད་མ་གཏོགས་དེ་ལ་ཡང་ང་རྒྱལ་བྱེད་དགོས་བྱེད་ཡ་དང་དེ་ཅིག་འཇོན་པོ་ང་སོ་སོའི་འཇོན་པོ་དང་ཞེ་པོ་ཅིག་བྱས་པ་ཡིན་བསམ་ཡ་དེ་འདྲས་ཀྱི་ག་རེ་ཞུ་ཅིག་ག་རེ་ཞུ་ད་ཅིག་ང་རྒྱལ་སྐྱེ་བའི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་འདྲས་ལ་བརྟེན་ནས་ཅིག་སོ་སོ་ཡང་དམར་སྤང་མཁན་ཡིན་པ་བྱས། ཨ་ནི་མི་གཞན་དག་དམར་སྤང་མ་སྤང་མཁན་དེ་ཚོ་ལ་ཡང་ཅིག་འཕྱ་སྨོད་བྱེད་ཡ་དང་། དེ་ཚོ་ལ་དམའ་འབེབས་བྱེད་ཡ་དང་། དེ་ཚོ་ལ་ཡང་མཚན་སྨོད་ཞུ་ཡ་དེ་ཚོ་རྩ་བ་ནས་ཡག་པོ་མ་རེད། དེ་འདྲས་བྱས་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་ལྷས་སྦྱིན་གྱི་བརྟུལ་ཞུགས་ཆགས་ཉེན་ཁ་ཡོད་རེད། ལྷས་སྦྱིན་ཁོ་རང་གིས་སངས་རྒྱས་ལ་དམའ་འབེབས་ཡ་དང་སངས་རྒྱས་ལ་དེ་ནི་ཅིག་ག་རེ་ཞུ་རེད་འགྲན་སེམས་སྐྱེས་ནས་དེ་ནི་ཁོས་དམར་སྤངས་པ་རེད་བ། དེའི་རྒྱུ་མཚན་དེ་ནི་ཁོའི་ཀུན་སློང་འཆུག་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ལྷས་སྦྱིན་བྱེད་སྟངས་དེ་འགྲིག་གི་མི་འདུག་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་ཡང་ང་ཚོས་ཀྱི་ཀུན་སློང་འཆུག་ནས་དེ་འདྲ་བྱས་ཡོང་ན་ཨ་ནི་ད་ལྷས་སྦྱིན་གྱི་བྱེད་སྟངས་ལྷས་སྦྱིན་དང་འདྲ་པོ་རེད་ཟེར་ལབ་པ་ཡིན་ན་ད་མ་འགྲིག་པ་ཡོད་མ་རེད། དེ་ནས་ཅིག་དམར་སྤང་མི་ཐུབ་མཁན་དེ་ཚོ་ཡིན་པས་ན་སོ་སོ་དམར་སྤང་ཐུབ་ཀྱི་མེད་ན་ད་ཁོ་དངོས་གནས་དེ་ཧ་གོ་ཅིག་དེ་ང་ཚོས་ཀྱི་བསམ་ཤེས་བྱེད་ཐུབ་ཡག་ཅིག་རེད། ག་རེ་ཟེར་ན་མི་ཁ་ཤས་ཁ་ལག་དམར་མ་བཟས་པ་ཡིན་ན་ཤ་མ་བཟས་པ་ཡིན་ན་ལམ་སང་ན་ཡོང་གི་དེ་འདྲ་འདུག་བ། འགྲིག་གི་འདུག་ཡིན་ན་ད་དེའི་བར་དུ་དེ་ལ་ཡང་ཅིག་འཁྲུག་པ་བརྒྱབ་དོན་དག་མེད་སར་འཁྲུག་པ་བརྒྱབ་དེ་ཆོག་ས་མི་འདུག་བ། དམར་སྤང་མཁན་ལ་ཡང་ཕན་ཐོགས་ཀྱི་མི་འདུག་དམར་མི་སྤང་མཁན་ལ་ཡང་ཕན་ཐོགས་ཀྱི་མི་འདུག་དེ་ནས་ཡིན་དུས་དེ་ལས་ཅིག་ལྷག་པར་དུ་ང་རང་ཚོ་ཡང་ཅིག་བོད་ཀྱི་ནང་ལོགས་ལ་དེ་འདྲའི་འཁྲུག་པ་བརྒྱབ་བསྡད་པ་ཡིན་ན། ཨ་ནི་ཅིག་མི་ཚོའི་མཐོང་སྣང་ལ་ཡང་ཁྱད་མཚར་ཞེ་པོ་ཅིག་མཐོང་ཡོང་གི་འདུག་བ། མཐོང་སྣང་ལ་ཡང་ཅིག་སྡུག་ཅག་ཞེ་པོ་ཅིག་མཐོང་ཡག་ཉེན་ཁ་ཡོད། བྱས་ཙང་དེའི་རྒྱུ་མཚན་བརྟེན་སོ་སོ་གཅིག་པུའི་གི་འཚོ་བ་དང་སོ་སོ་གཅིག་པུའི་གི་ལྟ་ཕྱོགས་དེ་གཅིག་པུ་ལ་བསམ་བློ་མ་བཏང་ཞིག་མི་གཞན་དག་གི་འཚོ་བ་དང་མི་གཞན་དག་གི་མཐོང་སྣང་ག་རེ་ཆགས་འདུག་དེ་ལ་ཡང་ཐུགས་བསམ་བཞེས་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོའི་གི་སྤྱན་དེ་ཕར་གཟིགས་ཚུར་གཟིགས་གཉིས་ཀ་ལ་གཟིགས་དགོས་པ་དེ་གལ་ཆེན་པོ་རེད་བ། གཞན་ལ་ལྟ་བའི་མིག་ཡོད་ཀྱང་རང་ལ་ལྟ་བའི་མེ་ལོང་དགོས་ཟེར་བ་ནང་བཞིན་ད་གང་ལྟར་ཅིག་ཤེས་རབ་ཀྱི་སྤྱན་གྱིས་སོ་སོ་ལ་ཚུར་གཟིགས། ད་གང་ལྟར་ཤ་ཡི་མིག་གིས་མི་གཞན་དག་ལ་ཕར་ལྟ་ཐུབ་པ་རེད་དེ་འདྲ་ཞིག་དགོས་ཀྱི་འདུག་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཚང་མས་ཐུགས་ལ་བཞག་པ་དེ་གལ་ཆེན་པོ་རེད་ཤག་ད།